ཡ་ཕེབས་དང་། རི་བོའི་མི་རེད་དོ། ལགས་སོ། ཡ་ཕེབས་དང་། ཡ་ཕེབས་དང་། དངོས་གནས་ཡ་མཚན་རེད། ཡ་ཕེབས་དང་། ཞི་ལའི་ལགས་ཀྱིས་ལི་ཧུང་ཀྲང་ལ་ཁ་བརྡ་བཏང་བ་རེད་ཟེར་གོ་བ་ད་ག་ཡིན། ད་ལྟ་ཡང་རི་བོའི་མི་དང་འབྲེལ་བ་བྱེད་ཡིན། དེང་སང་ཕྱི་རྒྱལ་མི་དང་འབྲེལ་བ་བྱས་ན་ཁེ་ཕན་ཡོད་ཡོད་རེད་ད། ཕྱི་རྒྱལ་མི་ཚང་མ་ད་གང་ཞིག་གང་ལྟར་རི་བོའི་མི་ལ་ཡ་བྱེད་རྒྱུ་ཡོད་མ་རེད། ཁོ་ཚོས་ང་ཚོའི་མི་ག་ཚད་བསད་མ་སོང་ཨ། སུས་རི་བོའི་མི་དང་འབྲེལ་བ་བྱས་ནས་ཁོ་ནང་འཁྲུག་པ་རེད། ཨོ། ཆོས་དང་ཆོས་དང་། རྒྱལ་ཁབ་ཀྱི་དོན་དག་ལ་ཇུས་གཏོགས་མ་བྱེད། ཡ་དེ་ལས་ཆོས་དང་། ཨ་ཙི། ག་འདྲས་ཅིག་ལ་རྒྱལ་ཁབ་དོན་དག་ཟེར་གི་རེད། མངའ་ཁོངས་སྒང་ལ་དངུལ་སྲང་སྤྲད་སོང་། ང་ཚོ་མི་སེར་དོན་མེད་ནས་ཐབས་ཤེས་ཡོད་མ་རེད། ཡིན་ནའི་རི་བོའི་མིས་རྐུབ་གཡོག་རྒྱུག་མཁན་ཡོད་རེད་པས། ཞི་ལའི་ལགས་ཀྱིས་ཡོང་འབབ་ག་ནས་བསགས་བསགས་རེད། རི་བོའི་མིའི་དངུལ་ཏོག་དེ་སེམས་ཆགས་ཤག་ཕུ་ཡི། ཀྲུང་གོའི་མི་ཞབས་འདྲེན་རང་རེད། ཞི་ལའི་ལགས་ཟེར་མཁན་དེ་ཚང་ཀྲུང་མིའི་ཞབས་འདྲེན་ཞུ་གི་འདུག་ག་ཞབས་འདྲེན་རང་རེད། ཨ་ཙི། ད་དྲན་སོང་དྲན་སོང་། ཚང་ཀྲུང་མིས་ག་རེ་བྱས་སོང་། འཇོན་པོ་ཡོད་ན་ཚང་ཀྲུང་མིའི་ཟ་ཁང་ནང་ཁ་ལག་ཟ་གི་མ་རེད། ཨ་ཙི་ཙི། སྦྱིན་བདག་ལགས། ཁྱེད་རང་དངོས་གནས་ཕ་ཡུལ་གཅིག་པའི་མི་ལ་ཡ་རོགས་པ་ཞེ་པོ་ཞིག་འདུག་ག་ལགས། མ་གཞི་ནས་ཁྱེད་རང་ཚོ་ལུང་པ་མི་འདི་འདྲས་ཅིག་ག་འདྲས་ཐོན་པ་རེད་ལགས། རི་བོའི་མི་དང་འཆམ་པོ་ཞེ་པོ་ཞིག་ག་ཅིག་གལ་སྲིད་ང་རང་བྱས་ན་ངོ་ཞེ་པོ་ཚ་བ། རི་བོའི་མི་སུན་པོ་བདུན་དག་འདུག་འཇོན་པོ་ཡོད་ན་ཕར་ཕྱིན་བྱས་གྲ་མ་ཞིག་གཏོར་དང་། སྒྲོག་ཙེ་སྒང་ཁ་བཏགས་གློད་དེ་འཇོན་ཐང་ཟིན་མ་རེད་ད། ད་ག་རེད། གལ་སྲིད་ང་ཚང་ཀྲུང་མི་ཡིན་ན་ངས་སྐྱོ་པོ་འདི་འདྲས་བྱེད་ཀྱི་མ་རེད། རི་བོའི་མི་ཕར་བཞག་ཤིང་རྟ་ལོའི་མཚོ་དམག་ནང་ལ་ངས་ཕྱིན་པ། ཕར་ང་ཅི་ལ་ངས་ག་གེ་ཤེས་ཀྱི་མེད། འཇོན་ཐང་མེད་ལ། འཇོན་ཐང་མེད་ན་འབོར་ཆོག་མ་ཤོད། སུ་གཅིག་གིས་ལྐུགས་པ་རེད་ཟེར་མཁན་མི་འདུག་ཨ་ཙི་ཨ་ཙི་ཨ་ཙི། ཁ་བདེ་ལ། ཁྱེད་རང་གིས་ཁྱེད་མ་བྱུང་ངས། ཁོ་གཉིས་ཀྱི་འབྲེལ་བ་སྤྱིར་བཏང་ཁྱོན་ནས་མ་རེད་ད། ཨ་ཙི་རེད་པས། ཁྱེད་རང་གིས་མཁྱེན་གྱི་མི་འདུག་ཨ། འོ་དེ་ཡིན་ད། ངེད་ཅག་ཡིན་ད། རེད་རེད། ངེད་ཅག་ཡིན་ད། གཞུང་ཚབ་རྒྱལ་པོའི་རྐང་ལ་གླང་ཤུ་སྐྱེས་རྗེས་ལོ་མང་སྨན་བཅོས་བྱས་ནས་དྲག་མི་འདུག་ཁྱེད་རང་སྨན་པ་གྲགས་ཅན་ཡིན་པ་གོ་རྗེས་ཆེད་མངགས་དེ་ཁྲིད་ཡོང་བ་ཡིན། ཁྱེད་རང་གིས་ནད་གཞི་སངས་དྲག་བཟོ་རོགས་གནང་། གལ་སྲིད་དྲག་སྐྱེད་བྱུང་སོང་ན་རྔན་པ་གྱ་ནོམ་ཕུལ་ཆོག་གླང་ཤུ་ཟེར་དུས་བཅོས་ཁག་ཤོས་ཀྱི་ནད་གཞི་གཅིག་གི་གྲས་ཁ་རེད། དགོང་དག་ལ་ཚད་ཁ་སླེབས་ཙང་ངས་ཡ་མ་བྱས་ནས་ཡོང་གི་མ་རེད། ངས་སྨན་བཅོས་བྱེད་དགོས་ཡོད་ན་ངའི་བཅོས་ཐབས་དང་ལེན་བྱེད་དགོས་ཡོད། གལ་སྲིད་ངའི་ཁ་ལ་ཉན་ན་ངས་བཅོས་ཆོག་ཁ་ལ་མ་ཉན་ན་སྨན་པ་གཞན་དག་འཚོལ་ག་འགྲོ་རོགས། ཡོང་ང་། སང་ཉིན་དུས་ཚོད་ད་ག་སྨན་བཅོས་བྱེད་ག་ཤོག་ཐེན་ཝུ། ལགས། ཕེབས་སྐྱེལ་ཞུས། རྒན་ལགས། རི་པིན་མི་དེ་སྨན་བཅོས་གནང་མཁན་ཡིན་པས། ཏ་ཧྥུ། ལགས། ཕྱི་སྒོའི་རྟ་བཏགས་སའི་ཤིང་དེ་ཁྱེར་ཤོག་དང་། ཞོར་ལ་ཁམ་སྡོང་གི་རྩ་ཏོག་ཙམ་དང་ཏན་ཧྥན་རྒྱབ་ཅིག་ཁྱེར་ཤོག་དང་། ག་གནང་ག་རང་གིས་སང་ཉིན་ཤེས་ཀྱི་རེད། ཨ་ཙི། རྒན་ལགས་བཞུགས་ཡོད། བཞུགས་ཤག་བཞུགས་ཤག་ག་ལེ་གནང་དགོས། ཕེབས་དང་། ཨ་ཙི་ཁོ་ཚོ་ལྟོས་དང་། རི་པིན་མི་ག་སླེབས་སོང་། བྱས་ཙང་བྱས། གཟིགས་དང་། རི་པིན་མི་དེ་ཡང་ལས་སྨན་ཁང་ལ་ཡོང་གི། ད་ཡིན་ན་ལྟོ་མིད་པ་ལ་འགྲོ་མི་འདུག་ཡ་སྦྱིན་བདག་ལགས་པ་ཚད་མོ། རེད་རེད་རེད། ཡ་ཡ། དེ་འདྲས་འགྲོ་འགྲོ་འགྲོ། རེད་འགྲོ་འགྲོ་འགྲོ། དེ་འདྲས་ག་རེ་ཡིན་པའི། ཨ་ཙི་ད་དེ། སྐུ་ཞབས། ཨ་ཙི་དེ། སྦྱིན་བདག་རང་གི་ལོ་ཡག་ཟ་ཁང་འདི་མི་ངན་ཁོ་དང་ཁ་སྤྲོད་བྱས་པ་ཡིན་ན་སྒོ་རྒྱབ་རྒྱུ་གཏན་འཁེལ་རེད། འགྲོ་འགྲོ་འགྲོ། རེད་ད་འགྲོ་འགྲོ་འགྲོ། རེད་རེད་ད། རྒན་ལགས། ཨོ་ཚ། གཟིགས་དང་། འགྲིག་ཤག་འདི་ངས་ཆེད་མངགས་གླང་ཤུ་བཅོས་ཡག་གི་ལྷ་ཤིང་ཡིན། ཡ། ཤིང་དཀྱུས་མ་འདི་འདྲས་ཅིག་གིས་གླང་ཤུ་བཅོས་ཐུབ་རེད་པས། ད་ག་རེད། ཐོག་མར་ཟ་བའི་ལ་ཡ་སེ། དེ་ནས་ན་ཚ་བཅོས། གཞུག་གུ་དེ་ན་ཚ་རྩ་འགོག་གཏང་གི་རེད། ཡིད་ཆེས་མ་ཆེས་རང་གི་འདོད་པ་བྱེད། ཨོ། ག་འདྲས་བཅོས་རེད། སྟབས་བདེ་ཐག་ཆོད་རེད། རང་གིས་གཞུང་ཚབ་སྐུ་ཞབས་ལ་ཀོ་སྟོད་པིས་ཞུས། དམག་རང་ང་གླང་ཤུ་ག་པར་ཡོད་ནས་ལྷ་ཤིང་དེའི་སྒང་ལ་འཕུར་དང་། འདུག་སེ་བྱས་འཕུར་བ་ཡིན་ན་ད་ག་རེད། ཧའི། གཞུང་ཚབ་སྐུ་ཞབས་ཀྱིས་ཁྱེད་རང་གི་བཅོས་ཐབས་དེ་འདྲས་ཁྱོན་ནས་གོ་མྱོང་མེད་གསུང་གི། ཁྱེད་རང་གིས་ང་ཚོའི་གཞུང་ཚབ་སྐུ་ཞབས་ལ་སྔོ་ལོ་འཆར་བཅུག་རྩིས་ཡོད་མ་རེད་ད། དེ་རང་གིས་བཤད་སོང་ང་། ངས་རང་ལ་བཤད། འཛམ་བུ་གླིང་འདིའི་སྒང་ལ་སྨན་བཅོས་བྱེད་སྟངས་དེ་འདྲས་ང་མ་གཏོགས་ཡོད་མ་རེད། ངས་དང་པོ་ནས་ངའི་ཁ་ལ་ཉན་དགོས་ཡོད་ཟེར་བཤད་པ་ཡིན། གལ་སྲིད་ངའི་ཁ་ལ་མ་ཉན་ན་འགྲོ་རོགས་གྱིས། ཝེ། ངས་རང་ལ་བཤད་ཡོང་། འདི་ངའི་རྒན་ལགས་ཀྱི་ཆེད་མངགས་གླང་ཤུ་བཅོས་ཐབས་ཅིག་རེད། ད་རེས་མ་བཅོས་པ་ཡིན་ན་མི་ཚེ་གཅིག་གླང་ཤུའི་ཟབ་རས་ལ་འཇའ་བསྡད་རྒྱུ་རེད། སོ་སོས་བསམ་བློ་ཡག་པོ་ཞིག་གཏོང་། ལྷ་སྦྱིན་འདིས་ཕན་གྱི་ཡོད་མེད་ལྟ་ཚོད་ཅིག་བསྟན་ད་ག་རེད་པ། ལྟོས་དང་། ཡ། དྲི་མ་སྣོམ་ཡག་ཡོད་མ་རེད། དེ་ལས་དར། ག་འདྲས་འདུག་ཡོ་ཤི། ཡོ་ཤི། ཤི་རྒྱུ་ཞིག་འདུག་ཨེ། ཨོ་ཡོ་ཤི། ཤུགས་རྒྱབ་འདུག་ཤུགས། ཤུགས་རྒྱབ། ཡོ་ཤི། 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 སྐྱིད་པོ་འདུག་གས་ཨ། ཡོ་ཤི། ད་དུང་ཤི་གི་འདུག་ནས། ཡ་ཡ། ག་རེ་བྱེད་ག་གཞུང་ཚབ་སྐུ་ཞབས་ཕྱི་དྲིལ་དཔོན་རིགས་སོང་ཙང་མི་ཚོགས་མང་པོའི་གིས་དེ་འདྲས་གནང་ན་འཚམ་པོ་ཨ་ཡོད་ལ། ལྷ་སྦྱིན་འདི་རི་པིན་གཞུང་ཚབ་ཁང་ལ་ཕར་སྤོས་ན་འགྲིག་གི་རེད་པས། ཕྱག་དངུལ་དེ་ལ་བཀའ་མོལ་གནང་ཐེབས་རེད། དོན་དག་འདི་ངའི་རྒན་ལགས་ལ་བཀའ་འདྲི་ཞུ་གི་ཡིན། རྒན་ལགས། ཁོང་ཚོས་ཤིང་འདི་ཕར་གཞུང་ཚབ་ཁང་ལ་དབོར་གི་ཡིན་ས་འགྲིག་གི་རེད་པས། ཡོང་མ་རེད། ཡོང་གི་མ་རེད། ཡོང་མ་རེད། དེ་འདྲའི་ག་པར་ཡོང་གི་རེད། ཡོང་གི་མ་རེད། དེ་འདྲ་ཡོང་མ་རེད། ཁོ་ཚོས་ཕར་དབོར་ས། ལྷ་སྦྱིན་དེ་སྨན་བཅོས་ཐུབ་ཡག་དེ་སྨན་གྱི་ནུས་པ་ཙམ་མ་ཟད་ས་ཆ་དེ་གཡང་ཞུགས་ཡོད་རེད། གལ་སྲིད་ཕར་དབོར་བ་ཡིན་ན་གཡང་གི་ནུས་པ་ཉམས་ཀྱི་རེད་པ། ཨ་ཙི། ལྟོས་དང་། ད་ལྟོས་ཨ། ཡ་ཡ། རེད་ཤག་ད་ཡིན་ན་ལྟད་མོ་འདུག་དངོས་གནས་ཕན་ཐོགས་ཧམ་ཞིག་ལྡན་གྱི་འདུག་ཨ། སྨན་པ་ཞིག་ལགས། སྨན་པ་ཞིག་ལགས། སྐྱབས་སུ་གནང་དང་། སྐྱབས་སུ་གནང་དང་། སྨན་པ་ཞིག་ལགས། སྦྱིན་བདག་ལགས་ཀྱིས་ང་འདི་ཁྱེད་རང་སྐད་ངག་བཏང་ན་ང་གཟིགས་བཟོས་བྱས་རེད་པས། ཁྱེད་རང་གཟིགས་དང་། ཨ་ལས་ཐུགས་རྗེ་གནང་ཞུ་རོགས། ཨ་ཙི། འདི་ག་རེ་ཨ། ང་ཚོའི་སྦྱིན་བདག་ལགས་ཀྱིས་སུས་རི་པིན་མི་དང་ཉེ་པོ་བྱས་པ་ཡིན་ནའི་ད་ག་རེད་གསུང་གི། ང་སེམས་མེད་སྙིང་མེད་རེད་ཟེར་གྱི་ཡོད་པས། བཀའ་མོལ་འདི་ཡང་ཁྱེད་རང་གིས་གསུངས་སོང་ང་། ཁོང་འཚོལ་ག་འགྲོ་གི་ཡིན། ཨ་ཙི། སུ་རེད། ངས་བྱས་པ་ཡིན། ངས་རང་ལ་དྲན་གསོ་བསྐུལ་བ་ཡིན། ཤི་མ་གཏོགས་སོ་སོའི་ཕ་མེས་སུ་ཡིན་པའི་རྗེས་འགྲོ་པ། མ་གཞི་བྱས་ན་ཡ་བྱེད་རྩིས་མེད། ཡིན་ནའི་མིས་ང་ཚོ་ཚང་གྲོང་མི་ལ་དམའ་འབེབས་བཏང་རྗེས་ཨ་བསྟན་ཡ་མི་འདུག་རང་རྒྱལ་སར་སླེབས་རྗེས་ཉིན་ཤས་ལས་མ་ཕྱིན་པར་རྒྱལ་པོ་ཕར་ལོག་ཡོད་མེད་བརྗེད་ཡོད་ཀྱི་རེད་ད། ཁྱེད་རང་གིས་ག་རེ་མཁྱེན་གྱི་ཡོད། ངས་གཞན་དག་གིས་མ་ཤེས་ནས་ང་ཚོ་ཀྲུང་གོའི་མི་ལ་སྙིང་སྟོབས་ཡོད་པ་ཤེས་ཀྱི་ཡོད། རང་ག་རེ་ཤེས་ཀྱི་ཡོད། རང་གིས་ཕྱི་རྒྱལ་མིའི་ལག་པ་ནས་ཡོང་འབབ་བསགས་མ་གཏོགས་ཤེས་མེད་པ། ནང་རུལ་དང་ཁྱད་ག་རོགས་རེད། ང་ནང་རུལ་པ་གསུང་གི་ཡོད་པས། ཁྱེད་རང་གཟིགས་དང་། ང་ནང་རུལ་པ་འདྲ་པོ་འདུག་གས། སྔོན་མ་ལྟ་དུས་འདྲ་པོ་ཞིག་མི་འདུག་ཡིན་ནའི་ད་ལྟ་ནང་རུལ་པ་རེད་པ། མར་ཕེབས་དང་། ཁྱེད་རང་མར་ཕེབས་དང་། ཁྱེད་རང་མར་གཟིགས་ག་ཕེབས་དང་། ང་ནང་རུལ་པ་རེད་འདུག་མི་འདུག་གཟིགས་ག་ཕེབས་དང་། ཚོས་ལྟོས་དང་ད། ཤུགས་རྒྱབ་ཤིག་ཤུགས་རྒྱབ་ཤིག་ཤུགས་རྒྱབ། ཨོ་ཡ་ཤུགས་རྒྱབ། ད་ཡིན་ན་ལྟད་མོ་འདུག་ཡུལ་མི་གཞུང་ཚབ་ཀྱི་ས་དང་། ཨ་མ་ཡིན་ནའི་ཁོས་ཆོད་མི་འདུག་རང་ངོ་ནས་གྱོང་པོ་བྱུང་། ད་མཁྱེན་སོང་ང་། གནམ་འོག་ན་ཚ་བཅོས་ཐབས་མང་པོ་ཡོད་རེད། ང་ནང་རུལ་པ་རེད་འདུག་ཡ། མི་ལ་ཀྱག་ཀྱག་དེ་འདྲས་བྱས་ན་གནས་ཚུལ་ལྷག་ཡ་སོང་མི་འདུག་གས། ངས་རྟ་བཏགས་སའི་གདུང་མའི་སྒང་ལ་ཁམ་སྡོང་གི་རྩ་དང་། འདམ་ཕམ་སྦངས་པའི་ཁུ་བ་ཆུ་ཡོད། གླང་ཤུ་བཅོས་ཡག་ལ་དངོས་གནས་མཆོག་ཏུ་གྱུར་པ་རེད་ད། ཟ་བས་བྱ་ན་ཚ་རྩ་ཁོག་བཏང་ཐུབ་ཀྱི་རེད། བཏུང་བཞག་ན་ཁོ་ཁྱིམ་ཐག་ཆོད་པ་རེད། ངས་ཀྲུང་གོ་བའི་སྙིང་ནད་སངས་ཡག་གི་གོ་སྐབས་འཚོལ་གྱི་ཡོད། རང་དངོས་གནས་གྱོང་པོ་ཞེ་དྲག་བྱུང་། ད་ང་སེམས་མེད་སྙིང་མེད་རེད་འདུག་གས། རེད་མི་འདུག་ངས་རང་མ་ཉེས་ཁ་གཡོག་བྱས་ཤག་རང་རྒྱལ་གཅེས་པ་རེད་ཤག་ད་འགྲིག་སོང་ངས། རྒྱལ་གཅེས་ཟེར་ཡག་དེ་མ་གསུངས་ད། ང་ཚོ་མི་སེར་དཀྱུས་མས་ག་རེ་འཇོན་ཡག་ཡོད་རེད། གོ་སྐབས་འཚོལ་བྱས་སེམས་ནད་སེལ་ཐུབ་ས་རེད། གང་ལྟར་ས་ཆ་ནས་ཤོག་དངུལ་ནི་སྤྲད་ཚར་ཤག་སྐུ་ངོ། སྐུ་ངོ་ལི་ཀྲུང་ཐང་ལགས་ཀྱིས་མགྲོན་ཤོག་བཏང་གནང་ཤག་ག་རེ་རེད་དོ། སྐུ་ངོ་ལི་ལགས་ཉེ་ཆར་སྐུ་ཁམས་བདེ་མེད་བྱས། བླ་སྨན་གཅིག་གིས་གཟིགས་རོགས་གནང་གསུངས་ཤག་བཀའ་དྲུང་ལི་ལགས་ཀྱིས་ཞི་ལའི་ལོ་སྐད་བཏང་མ་རེད་པས། ག་རེ། སྙུང་གཞི་བཅོས་ཐུབ་མི་འདུག་གས། ཧུ། ཁོ་ལྷ་ཆེན་རེད་ད། ཞུས་ཙང་ཆེ། བཀའ་དྲུང་ཆེན་མོ་གཅིག་གིས་དགོས་པའི་ང་ཚོ་བླ་སྨན་མ་འཚོལ་བྱས། མ་དགོས་པའི་གྲོང་གསེབ་པའི་ཨེམ་ཆི་ཞིག་འཚོལ། ལུགས་སྲོལ་འདི་འདྲ་ཡོད་རེད་པས། ཞི་ལའི་ལགས་ཁོས་ཕྱིན་ཡག་ད་ཕྱིན་ཤག་ཡིན་ནའི་བཀའ་དྲུང་སྐུ་ངོ་ལ་ཁོས་སྨན་བཅོས་ཞུས་མི་འདུག་ག་རེ་ཡིན་ན། ཧེ། ཞི་ལའི་ལགས་ཀྱིས་བཀའ་དྲུང་ཆེན་མོས་རིས་མེད་མི་དང་མ་ཀོན་ཆིངས་ཡིག་བཞག་རྗེས་ཐེ་ཝན་གླིང་ཕྲན་རིས་མེད་མི་ལ་སྤྲད་ཙང་། མངའ་འབངས་མི་སེར་ཚང་མས་ཁ་རྡུང་ཕོག་པས་མ་ཟད། སོ་སོ་ལོ་རྒྱུས་ཀྱི་ནག་ཉེས་རག་རྗེས་མཐའ་མ་སེམས་ནད་ཆེ་དྲགས་པ་དང་། བློ་སྟོབས་ཉམས་པ། གཉིད་མ་ཁུག་པ། མཚན་མོ་རྔུལ་ནག་བརྒྱབ་པ་བཅས་བཅོས་ཐབས་ཁག་པོ་ཆགས་པ་རེད་ལབ་ཤག་ཁོས་བཀའ་དྲུང་ཆེན་མོ་ལི་ལགས་ཀྱི་སྐུ་མདུན་ལ་ལབ་འདུག་གས། རེད་ཤག་གོ་ཐོས་ལ་བཀའ་དྲུང་ཆེན་མོ་སྐུ་རླུང་ལངས་རྗེས་ཏོག་ཙམ་མ་གཏོགས་བརྒྱལ་འགྲོ་བྱས་ས། བཀའ་དྲུང་ཆེན་མོ་ཐོབ་བྱ་ཆེ་བ་ལ་ནི། ཡུམ་ཆེན་སྐུ་ཞབས་ཀྱིས་གཟིགས་མཐོང་ཆེན་པོ་གནང་གི་རེད་ད། ཞུས་ཙང་ཆེ། ཞི་ལའི་ལགས་ཁོའི་བློ་ཁོག་ལ་ནི་བཀའ་དྲུང་ཆེན་མོ་ལ་ཁ་རྡུང་བཏང་ཕོད་ཤག་དངོས་གནས་གྲོང་གསེབ་ཁོའི་སྐད་ཆ་ལ་རྒྱུ་མཚན་མེད་པ་རེད་མི་འདུག་ག་ཁོས་བཀའ་དྲུང་ཆེན་མོར་སྨན་བཅོས་ཞུ་རྒྱུ་བཞག་ད་དུང་བཀའ་དྲུང་ཆེན་མོའི་ཆར་པ་ཁང་ནང་ལ་ཁོས་རྒྱལ་གཅེས་གནས་ལུགས་མང་པོ་ཞུས་ས། གནས་ཚུལ་དེ་རྒྱལ་སའི་ཕྱོགས་མཐའ་བཞི་ལ་ཁྱབ་ཚར་ཤག་ཨ་ནི་སྐུ་ངོ་གིས་ཁོ་ཉེས་པ་མ་བཏང་བར་གཟིམ་ཤག་ནས་ལོག་བཏང་བ་རེད་པས། ང་ཡང་མགོ་འཐོམས་སོང་། ཁོས་བཀའ་དྲུང་ཆེན་མོའི་གཟིམ་ཤག་ལ་འབྲེལ་མེད་དེ་འདྲས་བྱས་ནས། སྐུ་ངོ་གིས་སྤུ་རྐང་གཅིག་ལས་འགུལ་སྐྱོད་མ་བཏང་བར་ཁོ་གློད་བཞག་ས། ཧ། གྲོང་གསེབ་པའི་ཨེམ་ཆི་འདི་འདྲས་ཅིག་ལས་རྒྱལ་གཅེས་ཀྱི་བསམ་བློ་ཡོད་འགྲོ་བསམ་བསམ་མེད། བྱས་ཙང་རྒྱལ་ཁབ་ཀྱི་དར་རྒུད་ཚང་མ་འགན་ཡོད་རེད་པ། ཐེ་ཝན་རི་པིན་ལ་སྤྲད་དགོས་དུས། ཧ། ང་དངོས་གནས་ཁོང་ཁྲོ་མེ་ལྕེ་འབར་གི། ཧ། རི་པིན་མི་ཟེར་དེ་ཁོང་ཁྲོ་ལངས་དགོས་ཡ་རེད་ཟེར། ང་ཚོ་ཆིང་རྒྱལ་རབས་ལ་དཔའ་རྒོད་དེ་འདྲས་མང་ཙམ་ཡོད་ན། ཨ་ལ། ཞི་ལའི་ལགས་ཁོས་མིའི་མདུན་ལ་ད་ག་སེ་འཁྲབ་བཞག་པ་རེད། འོ་ཅི་བས་སྐུ་ངོ་ཝང་ལགས། བཀའ་དྲུང་ཆེན་མོས་སྨན་བཅོས་ཞུ་ཡ་དེ་ཇ་ལན་སྒུག་བཞུགས་ཤག་ཨོ། ལྷན་རྒྱས། ཞི་ལའི་ལགས་ཁོས་བཀའ་དྲུང་ཆེན་མོར་སྨན་བཅོས་མ་ཞུས་ཙང་། བཀའ་དྲུང་ཆེན་མོས་ང་ཚོ་ཚད་བཀག་བཏང་གནང་ཤག་ད་ག་འདྲས་གནང་ག་ཨོ། བཀའ་དྲུང་ཆེན་མོས་མགྲོན་ཤོག་བསྐུར་ནི་མེད་པ། ང་རང་ཚོས་ཐབས་ཤེས་ཤིག་བཏང་དགོས་བྱེད་ཀྱི་རེད་པ། བཀའ་དྲུང་ཆེན་མོས་གདན་འདྲེན་ཞུ་དུས། ང་རང་ཚོས་ཡ་མ་གནང་ན་འགྲིག་ཨ་ཡོང་། ལགས་རེད། ང་ཚོས་གྲོང་གསེབ་པའི་ཨེམ་ཆི་ཁོ་ནང་བཞིན་ཉི་མ་གང་བརྒྱུད་བྱས་བསྡད་ན་ག་འདྲས། མ་ཟད་བཀའ་དྲུང་ཆེན་མོ་ང་ཚོ་སུས་ཕོག་ཐུག་བཏང་ཕོད་རེད། བཀའ་དྲུང་ལི་ལགས་ཀྱིས་གདན་འདྲེན་ཞུ་དུས། ང་ཚོ་བླ་སྨན་ཁང་ལ་མཐོང་མཆན་གནང་བ་རེད། ང་ཚོ་འགྲོ་དགོས་འདུག་གོ། ཨོ། བྱས་ན་སུ་ཐད་ག་ཧ། ལྷན་རྒྱས་ང་གཟིགས་བྱས་ག་རེ་གནང་ག་ཨོ། བླ་སྨན་ཀྲའོ་ལགས། དེ་ལས་ཁྱེད་རང་ཅིག་ཐད་གནང་ན། བླ་སྨན་ལྷན་རྒྱས་ཀྱིས་ཐུགས་འཛིན་འདི་འདྲའི་གནང་ནས། གང་ལྟར་གཅིག་ནི་ཐད་རྒྱུ་རེད་པ། བཀའ་དྲུང་ཆེན་མོ་སྨན་བཅོས་ཞུ་ཡག་དེ་ང་ཚོ་བླ་སྨན་ཁང་གི་སྙན་གྲགས་ཆེ་ཤོས་ཤིག་ཐད་ན་རྙེད་ཀྱི་རེད་ད་མ་རེད་པས་ལགས། སྙན་གྲགས་ཆེ་ཤོས་དེ་བླ་སྨན་ཝང་ལགས་ཡིན་དགོས་བྱུང་། ཞུས་ཙང་ཆེ། ལགས་རེད་ལགས་རེད། ལགས་རེད་ལགས་རེད། འདུག་སེ་ལྟ་དུས་ཡིན་གཅིག་ང་འགྲོ་དགོས་ཀྱི་ཡོད་པ་འདྲ། ཡོང་ང་། ངས་གཅིག་ཕྱིན་དགོས། སྐུ་ངོ། ཐུགས་རྗེ་ཆེ་ཐུགས་རྗེ་ཆེ། ག་ལེ་ཕེབས་གོ། ཞབས་རིམ་ཡོང་གི་ཡོད་དོ། ཡ། བཟོ་ད། སྦྱིན་བདག་ལགས། ཕྱོགས་ཞེན་ཅི་ཐག་ཆོད་མ་སོང་ངས། ཁྱེད་རང་གིས་ང་དང་རུས་ཤིང་ལ་ཞལ་ལག་རྒྱག་རྒྱུ་གནང་བྱུང་། ཡ། བཟོ་ད། ཞེ་དྲག་ཁ་མང་ང་ལ། བྱས་ན་ཁོང་ལ། བུ་མོ་རུས་ཤིང་། རང་ཡང་བྲོ་བ་ཞིག་ལྟོས་ད། རང་ཟ་འདོད་ཡོད་ནམ་མེད་ན། རུས་ཤིང་ལ་དངོས་གནས་ཨབ་སུས་འདུག་ག་ང་རྩལ་རྒྱག་ཉན་མི་འདུག་འགྲིག་སོང་། ཡ། བཟོ་ད། ང་ནི་ཡང་ཨེམ་ཆི་ཐེབས་ཆག་ཅིག་ཡིན་ད། རང་འཇོན་པོ་ཡོད་པ་ངས་ཤེས་ཀྱི་ཡོད། རུས་ཤིང་། རང་གིས་མཐོང་ཡོད་མ་རེད། ངའི་རྒན་ལགས་ཀྱིས་ལི་ཧུང་ཀྲང་གི་མདུན་ལ། སློབ་ཚན་ཅིག་ཁྲིད་གནང་སོང་ང་། ཨོ། ད། མ་ཡོང་ལ། ཧ་ལས་ཅིག་ཤི་ད། རང་གིས་ཐེ་ཝན་རྒྱ་ཆེ་ལོས་ཡོད་མེད་ཤེས་ཀྱི་ཡོད་པས། བྱས་ན་སྒུག་ཨ། ལགས་སོ། ཡ། ཐུགས་རྗེ་ཆེ། གལ་སྲིད་ཐེ་ཝན་བག་ལེབ་དེ་ཆ་བཞག་ན། ང་ཚོ་ཚང་འགྲོ། ཨོ། ཡ། དེའི་སྒང་ལ་ཏིང་ཀྲུ་མི་འདུག་ད་འགྲིག་སོང་། རང་བག་ལེབ་དང་ཏིང་ཀྲུ་ངས་རྒྱུས་ཡོད། ད་ཅི་དུས་རང་རྒན་ལགས་ཀྱིས་དཔེ་དེ་འདྲས་བཞག་སོང་ངས། དཔེ་བཞག་མ་རེད་ད། ངས་གནས་ལུགས་བཤད་པ་ཡིན། བག་ལེབ་དང་ཏིང་ཀྲུ་ཟེར་ག་རེ་གསུང་གི་ཡོད། ཨོ། བག་ལེབ་སྒང་ཏིང་ཀྲུ་ཡོད་པ་རག་སོང་ན་ཨ་ནི་ངས་རང་ལ་བཤད་ཆོག་ཡ། ཡིན་ད། རང་ལ་བློ་ཁོག་དེ་འདྲས་ཡོད་རེད་བསམ་མ་བྱུང་ང་། སྐྱེས་པ་ཁྱོ་ག་བྱས་ང་སོ་བཞེས་མྱོང་ཡོད་རེད། མགོ་ས་ལ་ཟགས་ནས་ཧ་ལས་ཡ་ཡོད་མ་རེད། ཨ་ཙི། དངོས་གནས་བློ་ཁོག་ཕེབས་དྲགས་འདུག་ཨ། དེ་དེ་ཡིན་དགོས་བྱུང་། ཤེས་མ་གཏོགས། ཁྱེད་རང་གིས་ང་ཞལ་ལག་བཏང་གནང་གི་མ་རེད། པཱ་ལགས་ཁོ་ཡོད་ཙང་ཞལ་ལག་ཞུ་ཡག་བྱུང་སོང་ང་། ལྟོས་དང་ལྟོས་དང་། ངའི་ཁ་ལག་ལ་དངུལ་མ་ལེན་ནས་ཆ་རྐྱེན་མེད་མིན་ད། འདུག་སེ་བྱས། སང་ཉིན་ཟླ་བ་དང་པོའི་ཚེས་18ལ། སྤྲིན་དཀར་དགོན་པར་ལྷ་གསོལ་ཞུ་ཡག་དུས་ཚོད་སོང་ཙང་ངས་དུག་སྦྲུལ་ཕུལ་བྱས་སྨོན་ལམ་རྒྱག་གི་ཡིན། རང་ང་མཉམ་དུ་ཡོང་གི། དེ། ངས་མནའ་མ་ལམ་ལེན་རོགས་ཟེར་གྱི་མེད། ང་མཉམ་དུ་ཡོང་ཟེར་བྱས་པ། རང་འདོད་མེད་པས་ཨ། ང་ན་ནི་གཅིག་པོ་ལ། ང་གཉིས་ལེན་མི་འདུག་གས། འདུག་ལེན་པོ་འདུག་ཡིན་ནའི། འདི་འདྲས། རང་ནང་ལ་དགོངས་པ་ཞུ་ནུས་ཀྱི་མི་འདུག་གས། དེ་འདྲས་ཡིན་ན་ཁ་སོང་དང་ངས་དེང་དགོས་ཚད་ནས་དྲིས་པ། རང་ལ་སུན་པོ་བཟོ་གི་མེད། མ་ན། འདི་འདྲས་མ་ན། དཔོན་པོ་ཟེར་མཁན་དེ་ཕྱག་ལས་མང་པོ་ཡོད་རེད་པ། མ་གཞི་ནས་ཁོང་ལ་དུས་ཚོད་ག་པར་ཡོད་རེད། རང་གིས་ཟེར་ན། རང་ལ་དགོངས་པ་རག་རེད་ཟེར་གྱི་ཡོད་པས། དེ་བཞིན་རང་རེད། ང་ག་པར་འགྲོ་སྙིང་འདོད་ནའི་འགྲོ་གི་ཡིན། དགོངས་པ་ཞུ་དགོས་ཡ། ཞུ་དགོས་ཡ་ག་རེ་ཡོད་རེད། རྒན་ལགས། ཁྱེད་རང་དགོངས་པ་ཡག་པོ་བཞེས་ལ། ཨ་ཅག་ལགས་ཀྱིས་བཀའ་འདྲི་གནང་ན་ངས་ག་འདྲས་སེ་ཞུ་གི་རེད། ཡ་མ་བྱེད། གང་ལྟར་ང་སང་ཉིན་འགྲོ་རྐྱང་ཡིན། ག་རེ་བྱས་འདུག་བལྟས་འོ། ལི་ཧུང་ཁྲང་ལ་མ་བཤད་པ་ནག་ཨ་མ་བཤད་ཡ་ག་རེ་ཡོད་རེད། བྱས་འདུག་སེ་གཏན་འཁེལ་བ་ཡིན་ད། སང་ཉིན་ཞོགས་ཀས་སྤྲིན་དཀར་དགོན་པར་ཐུག་ཡོད། ཕུའི། སྤོར་ཐོ་གཡོ་སྒྱུ་ཅན་དེ་སུ་ཡིན་ན། ད་རེས་ལི་ཧུང་ཀྲང་ལ་སྨན་བཅོས་ཞུ་ཡ་དེ། ཁ་རྡུང་ཟེར་ཡ་སོང་ཙང་། ངའི་སྒང་ལ་གཡུག་བྱུང་། སྐུ་ངོ། གལ་སྲིད་དེ་འདྲས་ཡིན་ནའི་ཁྱེད་རང་གིས་མ་ཐད་པ་གནང་ཨ་ཡོང་། ང་མ་ཕྱིན་པ་བྱེད་ནུས་ཀྱི་རེད་པས། ངས་བཀའ་དྲུང་ཆེན་མོའི་དགོངས་པ་དཀྲུགས་ན་དཔེ་བསགས་པ་རེད། ཞིག་ལའི་ལོ་སྨན་བཅོས་ལག་རྩལ་མཁས་པའི་གྲས་ལ་མ་ཚུད་ནས། ཁོས་བཀའ་དྲུང་ལི་ལགས་ལ་ཁ་རྡུང་བཏང་ཡག་དེ་འདྲས་ངས་འཇོན་པ་མི་འདུག་ཧ། མི་ཚོའི་བསམ་པ་ང་ཚོ་བླ་སྨན་ཚང་མ་ སྐྱེ་བོ་རྒྱགས་པ་ཤ་སྟག་རེད་བསམ་གྱི་ཡོད་རེད། ཡིན་ནའི་སྨན་བཅོས་ཞུ་རྒྱུ་དང་དཔོན་པོ་བྱེད་རྒྱུ་མཉམ་དུ་བསྡོམས་དུས་དངོས་གནས་ཁག་པོ་འདུག་ག། ཡིན་ནའི་སྐུ་ངོས་ཁྱེད་རང་གིས་ཞབས་ཕྱི་ཞུ་ས་ཚང་མ་ཡུམ་ཆེན་སྐུ་ཞབས་དང་གནམ་བསྐོས་གོང་མ། སྐུ་ངོ་མི་ཆེན་ཤ་སྟག་རེད། མི་གཞན་དག་འགྲམ་ཆུ་སར་དྲུད་ནས་ཐོབ་ཡག་ཡོད་མ་རེད། ངས་སྨན་ཅིག་ཕུལ་ཡག་ནོར་ན་ཤི་རྒྱུ་ཡིན་པ་མིས་ག་པར་ཤེས་ཀྱི་རེད། ང་ནི་རྟ་ཁ་གཡང་ནས་བསྒྱུར་བའི་སྣང་བ་འདུག། ཞི་ལའི་ལ་ཨེམ་ཆི་དཀྱུས་མ་ཅིག་ས་ནས་ས་ལ་ལྷུང་ཡག་མེད་དུས། ང་ཚོ་ལས་སྣང་བ་སྐྱིད་དུ་སྐྱིད། ཁོ་ལ་སྐྱིད་པོ་ཡོད་ནས་ཉི་མ་ཁ་ཤས་ཅིག་རེད། ངས་མེང་ཆིང་ཧོ་ལ་མངགས་བྱས་ཚང་གྲོང་ནས་ལྐོག་གསོད་བཏང་མཁན་གཉིས་སྐད་བཏང་ཡོད། དེ་རིང་ཁ་སང་ཞི་ལའི་ལ་རྗེས་འདེད་བཏང་བའི་སྒང་རེད། གོ་སྐབས་རག་པ་ད་ག་བསད་བཞག་ཡིན། གཡོག་ཤོག། ཚེ་ཐར་གཏོང་དང་། ལགས། ཁྱེད་རང་གིས་ཁོ་ཡིན་གཅིག། ད་ལྟ་རྒྱལ་སའི་མི་ཚང་མས་ཁོ་བསྟོད་བསྔགས་གཏོང་གི། ད་ལྟ་བསད་ན་རྒྱལ་ཁམས་ཀྱི་ཁ་ཟི་ཕོག་མ་ཡོང་ངས། ལྕམ་སྐུ་ཞབས་ག་རེ་གནང་གི་ཡིན། ནག་པ་པ། མགྱོགས་པོ་བསྡད་ཤོག་ད། ང་འདི་གོན་ན་ལེམ་ལེམ་འདུག་ཅིག་ལྟ་རོགས་བྱེད་ད། ལགས་ལགས། དངོས་གནས་ལེན་པོ་འདུག། ལྕམ་སྐུ་ཞབས། སང་ཉིན་ཡོད་རེད་པ། ཐང་ཐང་གི་འདི་འདྲས་ག་རེ་བྱེད་དགོས་རེད། དོན་དག་ཡིན་ན་མགྱོགས་སེ་ཤོད་ད། ངའི་བསམ་པར་སང་ཉིན། ཏག་ཏག་རེད། ངས་རང་ཅིག་བཤད་ཡ་ཡོད། སང་ཉིན་སྨན་ཁང་སྒོ་བརྒྱབ་རྗེས་ངལ་གསོ་སྡོད། ཙི་བྱས་ན་ཡག་པོ་ཞིག་བྱུང་། ང་ནི་ཁྱེད་རང་དགོངས་པ་ཚོམ་མ་ངེས་བསམ་བྱུང་། ང་དེ་རྩིག་པ་ཟ་ཡ་ག་རེ་ཡོད་རེད། ངས་དེ་གྲ་སྒྲིག་བྱེད་ཀྱི་མི་འདུག་གས། སང་ཉིན་སྔ་མོ་ནས་འགྲོ། ག་པར་ཐད་ག། ཀྲིན་ཀང་དགོན་པ། སང་ཉིན་ཟླ་བ་དང་པོའི་ཚེས་18་རེད། ཁྱེད་རང་ཡང་དེ་ཉིན་ཡིན་པས། ད་དུང་སུ་ཡོད་རེད། ད་དུང་ཚང་མ་འགྲོ་མཁན་རེད་ཤག། བྱས་ཙང་སང་ཉིན་འཚང་ཁ་ཞེ་དྲག་ཡོད་རེད། དེ་ལས་ང་གནངས་ཉིན་རྗེས་མ་ཐད་ན་ཡོང་གི་འདུག་གས། ཆོ་མེད་པ་ག་རེ་བྱེད་དགོས་རེད། སང་ཉིན་ཚེས་བཟང་དུས་བཟང་རེད་བོ། རྗེས་མ་ང་འགྲོ་མེད། ཙི། ཁྱེད་རང་ལ་ན་ཚ་ནི་མི་འདུག། མནའ་མ་ནི་ཐད་དགོས་མ་རེད། འཚང་ཁ་སྐྱོན་ག་ཐད་ཡག་ག་རེ་ཡོད་རེད། མི་ཚོ་ཚང་མས་ཀྲིན་ཀང་དགོན་པའི་ལྷ་དེ་ནུས་པ་ཞེ་པོ་ཞིག་འདུག་ཟེར། ང་རང་ཉིད་ལ་སྤུ་གུ་དགུ་གཉིས་སྡོད་ཀྱི་ཡོད་མ་རེད་པས། སྔོན་མ་ཚང་གྲོང་ལ་ཆ་རྐྱེན་དེ་མེད་པ། ད་ལྟ་ལྷ་གསོལ་ཡག་ཡོད་དུས་གསོལ་ན་དགའ་གི་རེད་བོ། གལ་སྲིད་སྨོན་ལམ་འབྲས་བུ་སྨིན་རྗེས་ང་རང་ཉིད་ལ་བུ་རྒྱུད་རག་བྱུང་ན་ཡག་ཤོས་མ་རེད་པས་ཨ། ང་སྨན་པས་བཅོས་མ་ཐུབ་པ། ལྷ་གསོལ་བྱས་ག་རེ་ཕན་གི་རེད། གང་ལྟར་ང་འགྲོ་ཐག་ཆོད་ཡིན། ཡོང་ང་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 ཐད་དུ། བྱས་ན་ང་གནངས་ཉིན་ཕྱི་དྲོ་ཐད་ན་ཡོང་གི་འདུག། སྔ་དྲོ་མ་གཏོགས་ཕྱི་དྲོ་ལྷ་གསོལ་མཁན་ཡོད་མ་རེད། ཡིན་གཅིག་སྔ་དྲོ་ཐད་ཡག་ག་རེ་རེད་ལ། ད་དུང་སུ་ཡོད་རེད་ཨ། ལུང་པ་གང་འདུག། ཏེ་ཧྥུ། ལགས། རང་དོན་དག་ཅིག་བཤད་ཡོད། ཨ་ཅག་ལགས་ཀྱིས་བཀའ་བཀྱོན་གནང་བཅུག་གི། དགོངས་པ་དེ་ཡོད་མ་རེད། ག་རེ་ཟེར་བ་རེད། མོར་ཏོ་དེ་སང་ཉིན་ཡིན་གཅིག་འགྲོ་དགོས་ཡོད་ཟེར་གི། བྱས་ཙང་། ལགས། ཁོང་ཐད་མཁན་རེད་པས། ཨོ། བྱས་ཙང་རང་ལ་རོགས་པ་བྱེད་རོགས་ཟེར་གི་ཡོད། རང་གིས་རོགས་པ་བྱས་རྗེས། སང་ཉིན་སྐྱེ་དམན་དེ་གཉིས་གདོང་ཐུག་མ་ཤོར་བ་བྱེད་ཨ། ཨ་ཙི་རྒན་ལགས། སང་ཉིན་ང་དགོངས་པ་གནང་རྗེས་ང་དང་རུས་ཤིང་མཆོད་མཇལ་གཏང་རྒྱུ་གནང་བ་ཡིན་པ། སང་ཉིན་ཕྱི་དྲོ་རྒྱུགས། ང་གཉིས་འཛོམས་དུས་བཟོས་པ་ཐེངས་མ་དང་པོ་ཡིན། ཁ་དན་ཚིག་ལ་མ་གནས་ན་ཡོང་ཨ་ཡོང་། སང་ཉིན་ཕྱི་དྲོ་རྒྱུགས་སམ་གོ་བྱུང་ངས་ཨ། དེ་འདྲའི་རྙོག་དྲ་ཚ་ལ། བྱས་ན་ངས་མོ་རང་ལ་སྐད་ཆ་ཞིག་དྲིས། ག་རེ་བྱས་སོང་། ད་ལྟ་འགོ་ནས་ནི། འདི་འདྲས་ཞེད་ཡོང་གི་འདུག་གས་ཨ། རྒན་ལགས་ཁྱེད་རང་གིས་ལབ་གནང་བྱུང་། ཉེ་ཁ་དེ་ཅི། ཕྱི་ནས་དྲིས་པ། གང་ལྟར་ཁྱེད་རང་གི་པགས་པའི་སྟོད་ཐུང་འདི་ང་གཡར་གི་ཡོད། ང་གོན་གི་ཡིན། ཡོང་ང་། ཉི་མ་ཁ་ཤས་ཤིག་གོན། འོ་རེད་རྒན་ལགས་ད་དུང་འདི། ང་དུག་ལོག་ཞིག་བཙོང་དང་། ཡང་ལགས་སེ། ཆག་པ་གཉིས་དགོས། ཡང་ལགས་སེ། ང་དྲུག་བཏང་གི་ཡོད། ལྕམ་སྐུ་ཞབས་འདི་ལྷ་སྐུ་རྒྱག་གི། འདི་ལས་དེ་ནས་ཕར་ཐད། ཨ་ཙི་གར་བྱུང་བ་རེད། ཡར་ཐད་ཡ། མགྱོགས་ཤོག་དང་བྱས། མགྱོགས་ཕྱིན་ད། ཨོ་རེད་ལྕམ་སྐུ་ཞབས། ངས་སྤོས་དང་མཆོད་མེ་ཉོ་ཡག་བརྗེད་ཤག་ངས་ཉོ་ག་ཕྱིན། ཏེ་ཧྥུ་ཨ་ཅག་ལགས་མཉམ་དུ་སྡོད་ཨ། ངས་ལམ་སང་སླེབས་ཡོང་། མགྱོགས་སུ་ལོག་ཤོག་ཨ། ལགས་སེ། ཕ་གིར་ལྟད་མོ་ཆེ་ལ་ང་རང་གཉིས་ཕ་གིར་ཐད། ཕ་གིར་གཟིགས་དང་། ཡང་བསྐྱར་གཅིག་ཡིན་ད། ཡང་བསྐྱར་གཅིག་ཡིན་ད། ཨ་ཙི། ཨ་ཙི། རང་ཡོང་པས། ད་ལྟ་སླེབས་ཚར་ཙི་ཡིན། ངས་འདི་ནས་བལྟས་བྱས་བསྡད་དེ་རང་མཐོང་མ་བྱུང་། ཨ་ར་ཚ་ཐུག་གི་ཤིས། ག་ནས་ཐད་ག་དུག་ཁུ་ཕུ་ག་འགྲོ་ཤོག་ད། མི་དེ་ཡིན་ན་ག་པར་འགྲོ་གི་རེད། མི་ཤ་ཆེ་གྲིབ་ནག་མཐོང་ཡག་མི་འདུག་ཨ་ཅག་ལགས། རྒན་ལགས་གཅིག་བྱས་ན་ཁྱེད་རང་ལ་མཉམ་པོ་གཟིགས་ག་ཐེབས་ ག་ས་ག་ལ་མཉམ་ཚོགས་ཉན་གྱི་ཁ་བསྡད་ཤག་དེ་ནས་མ་ཉོས་བྱས་ནང་སོ་པ་ཕྱིན་མེད་འགྲོ། དེ་འདྲས་ག་པར་ག་པར། ཨ་ཅག་ལགས། ཁྱེད་རང་གཟིགས་དང་། ངའི་རྒན་ལགས་ཁོང་མི་གཞན་པས་ཧ་གོ་ནས་ཁྱེད་རང་གིས་མ་མཁྱེན་པ་ཡོད་ཀྱི་མ་རེད། ཁོང་བླ་མ་དཀོན་མཆོག་ཞིག་རེད། ངས་བསམ་བློ་བཏང་དུས། ཁོང་ལ་ཁྱེད་རང་གིས་བརྙས་བཅོས་གནང་ཡག་གི་སྙན་པ་མ་རག་ན་ཕན་མ་རེད། རེད་པས། ལགས། གཞན་ཏོག་ཙམ་སྒུག་རྒྱུ་རེད། ངས་གཟིམ་སྤོས་ག་པར་ཕུལ་དགོས་རེད་ཟེར་དྲི་ག་ཕྱིན། ཨ་ཅག་ལགས། རྒན་ལགས་ཕེབས་ཡོད། ལྕམ་སྐུ་ཞབས། རང་ས་ད་གིན་ནས་ག་པར་ཕྱིན་པ། ངས་རྔན་པ་ཉོ་ག་ཕྱིན་པ་ཡིན། འདི་ངས་ག་ཤེད་བཞག་འདུག་པས། རེད། ཁྱེད་རང་སྐྱོན་ཡོད་མཉམ་ཡོད་རེད་པ་རྒན་ལགས། སྤོས་ག་པར་ཡོད། རང་སྤོས་ཉོ་ག་ཕྱིན་མ་རེད་པས། དཔེ་བྱས་རེད། ཏེ་ཧྥུ། ལགས་ཡ། འདི་ཉོ་ཨ། ངས་སྤོས་ཉོ་ག་ཕྱིན། ལམ་སང་སླེབས་ཡོང་། ཞོར་ལ་རྩེད་ཐང་ཀོ་སི་ཉོས་ཡོང་གོ། མགྱོགས་ཤོག་ཨ། ང་ད་དུང་སྤོས་ཕུལ་རྒྱུ་ཡིན་ད། ལགས་སེ། ཁྱེད་རང་གཏོང་རོགས་བྱེད་ཀྱི་ད། རྩེད་ཐང་ཀོ་སི་ཞིམ་པོ་རེད། ངས་འདི་ནས་མཆོད་ར། ང་སོང་པས། ད་དུང་རོགས་པ་བྱས་འོང་ཟེར། མི་ཡུག་ཙི་ཅིག་ལ་རང་ག་པར་ཕྱིན་པ། ངས་ཁྱེད་རང་རྩེད་མོ་རྩེ་ཡག་ཞིག་ཉོས་ཡོད། སྙིང་རྗེ་པོ་འདུག་གས། སུས་ལབ་བྱུང་། ཁ་གྲངས་རྩིས་ལས་བྱམས་པ། སུས་ལབ་མ་བྱུང་། མི་ཚེ་ཟེར་ཡག་ལ་འདིའི་རྟེན་གཙོ་རྩ་ཆེན་པོ་ཞེ་དྲག་རེད་ས། སྨོན་ལམ་རྒྱུན་རིང་སུ་སྐྱོན་ཨ། རྒན་ལགས། ཨ་ཅག་ལགས་ག་ཡོད། ཁྱེད་རང་འཚོལ་ག་ཐེབས་མེད་འགྲོ། ངས་རང་ལ་ཡག་པོ་བྱས་དཀྲུགས་ཟེར་ལབ་ཡིན་པས། ངས་མ་དཀྲུགས་མེད་ད། ངས་ད་གིན་ནས་དཀྲུགས་བྱས་བསྡད་པ་ཡིན། དང་པོ་ག་འདྲས་བཤད་པ། དང་པོ་ག་འདྲས་བཤད་པ། ངའི་ཕུ་མི་སྟོད་ཐུང་ལས་ངོ་ཚ། ག་ད་ཕར་བྱེད་ཡ་མེད་ད། ལེན་མ་ཡོང་། ཕྱི་རུ་རོལ་ཞིག་མཉམ་དུ་འགྲོ་དུས་འདི་གོན་རྒྱུ། བྱས་ན་ཡག་པོ་བྱོས། ད་དུང་ལོ་ཡག་སང་ཐད་དུས་ང་མཉམ་དུ་ཁྲིད་དགོས་ཡོད། ཁྲིད་དགོས། ཨ་ཅག་ལགས། ཡ་ཡ་ཡ། མགྱོགས་དེ་ལེན་ད། ཨ་ཅག་ལགས། ཏེ་ཧྥུ། ལོ། རང་རྒན་ལགས་ཡང་ག་ཅག་འགྲོ་ས། ལགས། ཨི། ཕལ་ཆེར་གསང་སྤྱོད་ཐད་མེད་འགྲོ། གཏན་འཇགས་ཞུ་ས་གཟིགས་དང་དེ། ཨོ། ཡག་པོ་ཞུས། རང་ནི་ཐེངས་ཁ་ཤས་ཕྱིན། ངས་ད་ལྟ་སྨོན་ལམ་ག་རེ་བརྒྱབ་མེད་ཐེངས་ཤིག་ད། དེ་ད་ང་རང་གཉིས་ཀྱི་སྐོར་ཡིན་ད་ཡིན། ང་རང་གཉིས་ག་རེའི་སྐོར། དོན་དག་གཅིག་རང་ལས་མེད་པ། ག་གི་རེད། རང་གིས་ང་བཤད་འོ་ཡོད། ངས་དགོན་པའི་ལྷ་ལ་ང་རང་གཉིས་ལ་ཐུགས་རྗེས་གཟིགས། སེམས་དང་སེམས་མཐུན་ནས་རེ་བའི་འབྲས་བུ་གྲུབ་མ་སོང་ཟེར་ཞུ་དུས། ཁོང་གིས་ང་རང་གཉིས་ལ་འབྲས་བུ་སྨིན་གྱི་རེད་ཟེར་གསུངས་རྗེས་ལམ་སང་ཞལ་བཞེས་གནང་བྱུང་། ཅིས་བཤད་མཁན་ཡོད། ཨ་ཅག་ལགས་ཕ་གིར་གཟིགས་དང་། ཕ་གིར་ གང་ཡང་མི་འདུག་གོ། ཡག་པོ་བྱས་གཟིགས་དང་། ལྟད་མོ་ཆེན་པོ་ཞིག་འདུག་གཟིགས་དང་མི་གེ། དེ་ལྟ་ཡག་ག་རེ་འདུག་ཡི་གེ། ཏ་ཧྥུ། ལོ། རང་ཀླད་པ་འཁྱོམ་འདུག་གས། ཕར་ཕྱིན་དང་། ང་ཙེ་ལགས་ལྟ་བ་ཡོད། ཨ་ཅག་ལགས། རང་ག་རེ་བྱེད་ཀྱི་ཡོད་རེད་ད། ཨ་ཅག་ལགས། རྒན་ལགས། རྒན་ལགས། ང་ཚོ་ཡོང་གི་ཡོད་ད། ཡ། སྨྱོན་པའི་བཟོ་ཞིག་འདུག་ཙི་ཆུང་ངུ་ཞིག་འདུག་སྐབས་འཁེལ་རྒྱུ་ལ། རང་གཅིག་པོ་ཡོང་པས། མ་རེད། རོགས་པ་ཡོད། སྐུ་ངོ་དན་ལགས་རེད་པས། ཨེམ་ཆི་ཞི་ལགས་མཉམ་དུ་མེད་པས་ལགས། མི་དེ་ཡིན་ན་ང་གཉིས་པོ་ཡོང་བ་རེད། དང་པོ་ནས་ཡོང་དུས་ཁྱོན་ནས་བྱེད་ཀྱི་མི་འདུག་ངས་ཨུ་ཚུགས་བྱས་ཁྲིད་ཡོང་དུས་ནི། མི་ཡུག་ཙི་ཅིག་ལ་མཐོང་ཚ་བསྡད་མི་འདུག་ཏ་ཧྥུ། ལོ། རང་རྒན་ལགས་འཚོལ་ག་འགྲོ་མེད་པས། ལགས་སེ། ཡ། རང་རོགས་པ། ཁྱེད་རང་ཚོའི་ཨེམ་ཆི་ཞི་ལགས་ནང་བཞིན་ག་པར་ཕྱིན་པ་ཡིན་ན། ཁྱོ་ག་དེ་ཚོ་ཡིན་ན་ཚིག་པ་ལངས་མཁན་ཞིག་འདུག་ག་རེ། ངས་རང་ལ་ཨ་ཅག་ལགས་ཡག་པོ་བྱས་སྲུངས་ཟེར་ལབ་ཡིན་པ། སྦྱིན་བདག་ལགས་དང་གདོང་ཐུག་བྱེད་བཅུག་མཁན་ཡོད་རེད་པས། ངས་སྲུང་བསྡད་ནས་ཨ་ཅག་ལགས་ཀྱིས་ཙེ་ལགས་ཟེར་བའི་གསུངས་རྗེས་ཨ་ནི་ཐུག་སོང་ང་། ད་ཡིན་ངས་ག་འདྲས་ཞུ་རེད། དེ་ལས་རག་རྒྱུ། ང་ལ། མེད་མེད་མེད། སྟོད་ཐུང་ཕར་སློག་དགོས་བྱུང་ནས་ང་སྲུང་མེད། གཉིས་ཀ་ངས་ཁ་གཏད་ག་ཆོག་རེད། རྒན་ལགས་ཐབས་ཤེས་ཤིག་གནང་། ཤེས་མ་གཏོགས་མཉམ་དུ་འཚོལ་ག་ཡོང་པ་ཡིན་ན་རྙོག་དྲ་ཆེན་པོ་ལྷག་གི་རེད་ད། བྱས་ནས་ཕྱིན་དགོས། རེད། ངའི་བུ་མོའི་དོན་དུ་མ་ཕེབས་ཤིག་ལགས་ང་འདི། ཁྱོ་ག་དེ་གས་ཡིན་ན་ང་ཚོ་གཉིས་པོ་འགྲོ་ཟེར་ལབ་དུས་སེལ་གྱི་ཡོད་པའི་བཟོ་ཞིག་རེད། དངོས་གནས་ཡིན་ཐབས་ཤེས་ཁྱོན་ནས་མི་འདུག་ཡ། ན་པ་པ་རང་ཕར་འགྲོ་གི་ཡོད། ཨ་ཙི་དཀོན་མཆོག་གིས་མཁྱེན། འདི་འདྲའི་སྐབས་འཁེལ་རྒྱུ་ལ། ཞུས་ཙང་། སྐབས་འཁེལ་རྒྱུ་ལ། གལ་སྲིད་ང་ཚོ་ཤེས་པ་ཡིན་ན་ང་རང་ཚོ་མཉམ་དུ་ཕེབས་ན་དྲག་གི་རེད། ཁོང་ང་ཚོ་གཉིས་པོ་ཕེབས་ཀྱི་རེད་པས། སོ་སོའི་མདོག་དེ་ཅིག་ལྟོས་དང་། མི་ཚོ་སྐུ་ངོ་དན་ལགས་གཉིས་པོ་ཕེབས་ཤག་ཞུས་ཙང་། གལ་སྲིད་ཁྱོ་ག་བྱབ་ཆུང་འདི་དེར་སླེབས་དུས་ང་གཅིག་པོ་གཡུག་བཞག་གི་ཡོད་པ་ཤེས་རོགས་བྱས་ན་ང་སྔ་ས་ནས་དེ་ཞིག་དང་ཡོང་མེད། གཅུང་མོ། ང་རང་ཚོ་མཆོད་མཇལ་ཡག་པོ་བྱས་ཞུ། ཁྱོ་ག་དེ་ཚོ་ཡར་མ་ཕྱིན། ག་པར་འགྲོ་ནའི་འགྲོ་ཆོག་ཞུ། ཡ། ན་པ་པ། ང་གཉིས་པོ་སྤོས་ཕུལ་ག་འགྲོ་གི་མེད་པས། མིས་ཟེར་ཡག་ལ། མི་གཉིས་གཉིས་པོ་ཕྱིན་ན་བསམ་དོན་འགྲུབ་ཡག་མགྱོགས་ཡོད་ཟེར་གི། འགྲོ་ད། ཡང་ཡོང་གི་ཡོད་ད། ཏ་ཧྥུ། རང་ཕར་རྒྱུགས་ཕྱིན་པ། སྐུ་ངོ་གིས་ག་ས་འཚོལ་གི། ཡ། རང་ཡིན་ན་མིག་གིས་མཐོང་ཚད་སྒྲུག་ཡོང་བྱས། འདི་ག་རེ་ཡིན་པ་རྒྱུས་ཡོད་པས་ཨ། ས་རེད་པ། འདི་སྤྱིར་བཏང་གི་ས་མ་རེད་ད། ས་འདི་གས་ངས་གོང་མ་མཆོག་གི་ཞིང་ས་ནས་བཀོག་ཡོང་བ་ཡིན། རེད་པས། ཡིན་དགོས་བྱུང་། རང་གིས་རྒྱུས་ཡོད་མ་རེད། རང་། དེ་རིང་ག་རེ་ཡིན་པ་རྒྱུས་ཡོད་པས་ཨ། རྒྱུས་མེད། དེ་རིང་གོང་མས་ས་ཞིང་བཏབ་ཡག་དུས་ཚོད་རེད། གོང་མའི་ཞིང་ཁ་བཏབ་དགོས་རེད་པས། དེ་ལྟར་ཡིན་དགོས་བྱུང་། རང་གི་བསམ་པ། གོང་མ་མཆོག་རྟག་པར་ཁྲིའི་སྒང་ལ་བཞུགས་རྗེས་ཕྱག་ལས་གནང་དགོས་མ་རེད་བསམ་བྱུང་། ལོ་གཅིག་ནང་ཤུགས་ལ་ཏོག་ཙམ་གནང་རྗེས་གུ་ཁྱོ་སྐྱོན་དགོས་བྱུང་། ཨོ། དེ་རིང་ཞི་དྲག་དཔོན་རིགས་དང་གོང་མ་བཅས་ཚང་མ་ཞིང་རར་ཕེབས་རྗེས་ཞིང་ཁའི་སྒང་ལ་ཕེབས་པ་དང་། ཨོ། འབྲས་དང་། གྲོ་བཏབ། ད་དུང་ཤ་དོག་ཚོས། སྐྱུ་རུ་ར་བཏབ། འདྲིས་འདྲིས། ག་ཆུང་ཆུང་ཤེས་ཀྱི། ཞི་དྲག་དཔོན་རིགས་ཚོས་བཏབ་ཡག་ཚང་མ་རང་གིས་ཟ་འདོད་ཡོད་པ་ཤ་སྟག་རེད་པས། ད་དུང་སའི་ནང་ལ་སོན་འདྲ་མིན་སྣ་ཚོགས་བཏབ། གཅིག་བྱས་ན་སང་ཕོད་འདི་ནང་ནས་ཕྱེ་ཁོག་འཁྱེར་འགྲོ་ཡི། རང་ཕྱེ་ཁོག་དགའ་པོ་ཡོད་པས། དགའ་པོ་ཡོད། རང་ཕྱེ་ཁོག་ཟོ། ངས་ནང་སེ། སྐུ་ངོ། བྱེད་མི་བཟོས་ཚར་བས་ཨ། བཟོས་ཚར། མི་ཚོ་ལོས་ཚར་འདུག་ཨ། གཟིགས་དང་། ཨ་ཙི། ཡག་པོ་བྱུང་ཤག་བྱང་ལ་རྡོག་ནག་དང་ལྷོ་ལ་སྐྲ་དཀར་བླུགས། ང་ཚོའི་ནང་གི་གཡུས་ཨར་གས་ཅན་ཙི་ལ་མ་ཡག་པོ་ཅིག་བཟོས་ཤག་འགྲིག་ཤག་འགྲིག་ཤག་བྱེད་མི་ལོས་ག་འགྲོ། རེད་ཆ་ཚང་། ད་བུ། རང་གང་ཐོག་ལ། ཁ་ལག་བཟོས་ཤོག་ཨ། གོ་ཆོག་གི། ང་ཚོ་ང་ཚོ་ལོག་ཤག་བཤད་ཚོད་འདི་གི་མ་རེད་ད། ལོག་མ་ཡོང་རྒྱུགས་ཤོག་ད་བུ། ལོ། ཨ་ལེ་ཁོ། ངས་དོན་དག་ཅིག་ཆེད་ལམ་སང་ཡོང་གོ། རྒན་ལགས། བྱེད་མི་བླུག་དུས་སོ་སོ་བླུགས་མ་གཏོགས་མི་ཚང་གཉིས་མཉམ་དུ་བླུག་མཁན་ཡོད་མ་རེད། འཚམ་པོ་ཨེ་ཡོད་ན། དེ་འཚམ་མ་འཚམ་ག་རེ་ཡོད་རེད། མཉམ་དུ་བླུགས་པ་ཡིན་ན་འཁྲུག་གི་ཡོད་རེད་པ། ཨ་ལེ་ཁོ་ཨ། ཝེ། ཨ་ལེ་ཁོ་ད། སྦྱིན་བདག་ལགས་ཕར་ཐད་སོང་། ཧ་གོ་མ་བྱུང་། སྨན་པ་ཞི་ལགས། དེ་རིང་ཁྱེད་རང་ཕེབས་བྱུང་ཨ། བཞུགས་དང་བཞུགས་དང་། མེད་མེད་མེད། ཨོ། སྦྱིན་བདག་ལགས་ག་པར་ཐད་སོང་། ཨོ། བྱེད་པའི་ལོ་ག་ཐད་སོང་། སྐུ་རྐྱང་ཐད་སོང་ངས། ཨོ། ཕྱག་རོགས་ཤིག་འདུག་སུ་རེད། ཨོ། སྐུ་ངོ་དན་ལགས། སྨན་པ་ཞི་ལགས་ག་རེ་གནང་སོང་། ག་པར་ཐད་སོང་། ཏེ་ཧྲང་རྒྱལ་པོ་ཕྱི་ལ། ཏེ་ཧྥུ། ལགས། ཏེ་ཧྲང་རྒྱལ་པོ་ཕྱིར་འགྲོ། ལགས། ལོག་ཡོང་པས། ཨོ། དེ་རིང་ལྷགས་པ་ཡག་པོ་འདུག་ཡག་པོ་ཕྱིར་སོང་ངས། ཨོ། བྱེད་པའི་ཕྱིར་སྐྱེལ་ག་རྒྱུགས། ངས་བྱས་ན་གཡུག་ཤོག་ག་རེ་ཡིན་ན། དེ། ཚ་རེ་དེ་འདྲས་བཟོས་ཤག་ངས་ཉིན་ཁ་ཤས་དཀའ་ལས་བརྒྱབ་བྱས་སྦྱར་བ་ཡིན། ཏེ་ཧྥུ། རང་བདག་པོ་ཁྱོན་མཐོང་གི་མི་འདུག་ལག་པར་ཅ་ལག་ག་རག་ནས་བཅག་རྒྱུ་དང་རལ་རྒྱུ་བྱེད་ཀྱི་རེད། དེ་ལན་པ་ང་མེད་ད། རང་ལན་མེད་ན་ང་ཡོད་རེད་པས། དེ་རིང་གནས་ཚུལ་ཁྱད་མཚར་ཞིག་ལྷག་སོང་། ཁྱད་མཚར་ག་འདྲས། འོ་རེད། ཨ་ཅག་ལགས་ཁོང་། ཁྲེན་སི་ག་ཐེ་རྗེས་ལོག་ཕེབས་རྒྱུ་རེད། བྱས་ན་ངས་རང་ལ་བཤད་ཡོང་། ང་ཚོའི་བྱེད་པའི་གནམ་ལ་ཕེབས་པ་དང་མིའི་བྱེད་པའི་དང་འཛིང་ག་ཐེབས་སོང་། འཛིང་ག་ཐེབས་སོང་ཨེ། རེད་ད། ད་དུང་ཡ་མཚན་པ་ཅིག་ལ་གནམ་རྒྱ་ཆེན་པོ་དེ་བྱེད་པའི་གཉིས་མཉམ་དུ་འཛིང་ག་ཐེབས་སོང་། དངོས་གནས་ཡ་མཚན་རེད། ད་དུང་དེ་ལས་ཡ་མཚན་པ་ཅིག་ལ་འཛིང་ག་ཐེབས་ས་དེ་སུ་ཡིན་པ་ཤེས་བྱུང་ངས། སུ་རེད། ཟ་ཁང་སྦྱིན་བདག་ཚའེ་ཤི་ཧྲི་ལགས། དེ་འདྲ་ག་འདྲ་རེད། ཧ་གོ་སོང་། རྐང་བཙུགས་ནས་འཛིང་ག་ཐེབས་བཅུག་མེད་འགྲོ། འཇོན་ཐང་དེ་འདྲས་སུ་ཡོད་རེད། བར་དུ་ལ་རྒྱལ་སྒོ་ཆེན་པོ་འདི་ཡོད་རེད། རང་གིས་ཅིག་ལྟོས་དང་། བྱས་ན་ངས་དྲིས་གོ། སུའི་བྱེད་པའི་སྔོན་ལ་འཛིང་ག་ཐེབས་སོང་། འཛིང་ག་དེ་ནི་ཐེབས་ཚར་བ་རེད། སུ་སྔོན་དང་སུ་གཞུག་གུ་ཡིན་པ་ཁྱད་པར་ག་རེ་ཡོད་རེད། འདི་གལ་ཆེ་ཤོས་ནང་ཆེ་ཤོས་རེད། གལ་སྲིད་ལྕམ་སྐུ་ཞབས་ཀྱིས་མཁྱེན་ན་ཁོང་། ངས་འདི་འདྲས་འཁྲབ་ན་ག་འདྲས་འདུག་ག་འདྲས་འདུག་ཡག་པོ་འདུག་ཡག་པོ་འདུག་འདི་འདྲའི་འདྲ་ལ། ཁྱེད་རང་གིས་གཞུང་ག་གི་སྦྱངས་གནང་པ་ལ། འཁྲབ་གཞུང་ཆིང་ཤང་ལན་དང་འཁྲབ་གཞུང་ཏོའུ་ཀྲི་ཅི་གཉིས་ཀ་སྐྱོ་པོ་ཞེ་དྲག་འདུག་མིག་ཆུ་ཤོར་བྱས་ལག་རས་གསུམ་རློན་པ་ཆགས་སོང་། གཞུག་གུ་ཁྲིན་པུའུ་པའོ་ལགས་ཕེབས་རྗེས། ག་རེ་གནང་སོང་། ངའི་སེམས་ནད་ཐམས་ཅད་སེལ་སོང་ང་། ཡ། བྱེད་པའི་དེ་ག་རེ་བྱས་པ་རེད། འཛིང་ག་ཐེབས་བྱས་རེད་ཤག་འཛིང་ག་ག་འདྲས་ཐེབས་པ་རེད། སྐུ་ངོ་དང་ཏེ་ཧྥུ་ཏེ་ཧྲང་རྒྱལ་སྒོ་ཕྱིར་བྱེད་པའི་ལོག་ག་འགྲོ་དུས་བདུན་ཕྲག་ལྷག་པ་བརྒྱབ་བྱས། མིའི་བྱེད་པའི་དང་འཛིང་ག་ཐེབས་ཤག་ཨ་ནི་མི་འོང་ཟེར་ཨ་ཡོང་། འོང་ཟེར་ཡ་ཞིག་ད་བསྡད་མི་འདུག་གྲོང་པ་ཁྱིམ་མཚེས་རེད་པ། སུ་རེད། ད་དུང་སུ་ཡོད་རེད། སྦྱིན་བདག་ཚའེ་ལགས་རེད་ཤག་ཏེ་ཧྥུ་འདི་འདྲས་རེད་པས། རེད། ད་ག་རེད། ཡིན་ནའི་རྒན་ལགས་ཀྱིས་རྐང་བཙུགས་ནས་གནང་མ་སོང་། འཛིང་ག་ཐེབས་ན་ཐེབས་བཅུག་ཤོག་གང་ལྟར་མི་ཚོ་སྐུ་ངོ་དན་ལགས་ཡོད་རེད་པ། ཧ་ལས་ཡ་ག་རེ་ཡོད་རེད། འཁྲབ་གཞུང་ནང་ལས། ཡག་པོ་ཞེ་དྲག་གསུངས་ཤག་ཁྱོ་ག་ཚང་མ་ཡག་ག་ཅི་ཡོད་མ་རེད། འཁྲབ་གཞུང་ནང་ལ་དེ་འདྲས་ཞིག་ད་ཨ་ཡོད་ལ། ལྕམ་སྐུ་ཞབས་བྱས་ན་བྱས་པའི་དེ། རྒྱལ་སྒོའི་ཕྱིར་ལྟ་ག་རྒྱུགས། ལགས། ངེད་རང་། ཏེ་ཧྥུ། ལོ། རང་རྒན་ལགས་ག་པར་ཕྱིན་སོང་ཨ། རྒན་ལགས་ཁོང་ཚུར་ལོག་ཕེབས་དང་ངའི་ཉལ་ཁང་ནང་གཟིམ་བཞུགས་སོང་། ལྕམ་སྐུ་ཞབས། གང་ཡང་ལྕམ་སྲིང་ལྷ་མོ་ཞིག་དགའ་ཤག་ང་ཚོའི་འདི་དང་ཆ་འགྲིག་རེད་ཤག་འོ་ཙི། མགྱོགས་མདོག་ལ། ཁོ་གཉིས་གཉིས་པོའི་མཛའ་གཅུགས་ཀྱི་དམ་བཅའ་འདི། ལྕམ་སྲིང་ལྷ་མོའི་སྒང་ནས་མཚོན་ཁ་བྱས། བྱས་ན་ང་ཚོ་ལྕམ་སྲིང་ལྷ་མོ་བལྟ་དགོས་རེད་པས། བལྟ་ཤོག་ཤོག་གུ་བྱས་པའི་རྗེས་ལ་ཧ་ག་ལེ་ཡག་རེད། ཨ་ཅག་ལགས་ཁྲང་ཤི་སྲིད་རྗེས་བློ་སྐྱེད་ཆེ་རུ་ཞེ་དྲག་ཐལ་འདུག་ག་འོ་ཙི། ཉི་མ་ཁ་ཁ་ངོ་བར་ཉལ་བསྡད་འདུག་གོ། ངས་ཏག་ཏག་ནོར་མི་འདུག་ག་མིག་གདངས་བྱས་བསྡད་འདུག་མིག་གདངས་བྱས་ག་རེ་བསམ་བཏང་གི་ཡོད། གཟུགས་པོ་བདེ་མོ་མི་འདུག་ཏོག་ཙམ་ཉལ་བསྡད་ཀྱི་ཡིན། ངས་བལྟས་ན་གཟུགས་པོ་མ་བདེ་མ་རེད། སེམས་སྐྱིད་པོ་མེད་པ་ཡིན་འགྲོ། ཁྱེད་རང་ནི་ག་རེ་གསུང་གི་ཡོད་རེད། སྐུ་ངོ་དེ་ལ་སྔ་མོ་ནས་ཕེབས་པ། ང་ཕྱི་ལ་འགྲོ་དུས་མཐོང་བྱུང་། ངའི་གཅུང་མོ་ཇེ་བིན་བློས་ག་ཁྲིད་པ་ང་རང་གིས་མཐོང་བྱུང་། ངས་རང་ལ་བཤད་འོ། དེ་ལས་རང་རེ་བ་རྒྱབ་ལུས་མི་འདུག་མི་སྐུ་ངོ་དེ་ལ་དགུང་ལོ་ཆུང་བའི་སྒང་ལ་གཏེར་སུ་ཚ་ཞིག་བྱས། དེའི་སྒང་ལ་དཔོན་པོ་ཆེན་པོ་རེད་བོ། རང་གྲོང་གསེབ་པའི་ཨེམ་ཆི་ཅིག་ལ་དབང་ཆ་ནི་མི་འདུག་རྣམ་པ་ནི་མི་འདུག་འོ་མའི་གཞུག་གུ་གླ་རྩིའི་དྲི་མ་མ་སྣོམ།